ཨ་ནི་ཅིག་མཉམ་དུ་ལ་འཛོམས་བྱས་བྱས་ནས་ཨ་ནི་ཅིག་འཁྲུངས་སྐར་གྱི་རྟེན་འབྲེལ་སྲུང་བརྩི་ཞུ་ཐུབ་པ་དེ་ལ་ངས་སྐུ་ཚབ་དོན་གཅོད་ཀྱི་ཨ་ནི་ད་མིང་ཐོག་ནས་ཨ་ནི་ཚང་མ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་ད་ངས་མང་པོ་ཞུ་མ་དགོས་བྱས། ད་གང་ལྟར་འཁྲུངས་སྐར་ང་ཚོ་ལོ་རྟག་པར་ཞིག་འདི་འདྲའི་སྲུང་བརྩི་ཞུ་སྐལ་བ་བཟང་པོ་དང་ང་རང་ཚོ་གང་ལྟར་ལས་བསགས་བཞག་པའི་གི་དངུལ་ཚེ་སྔོན་མའི་ལས་བཟང་པོ་ཞིག་བསགས་བཞག་པའི་འབྲས་བུ་ཅིག་ལ་ངོས་འཛིན་ཞུས་ན་འགྲིག་གི་ཡོད་རེད་བསམ་གྱི་འདུག་ད་བོད་ནང་ལ་ཆ་བཞག་པ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་འཁྲུངས་སྐར་སྲུང་བརྩི་ཞུ་སེམས་ནས་གཏིང་ནས་ད་ཚོར་བ་དང་ཡོད་རེད་དེ། ད་རང་དབང་མེད་པ་བྱས་ཅིང་དེ་འདྲའི་སྲུང་བརྩི་ཞུ་ཐུབ་ཡ་གི་གནས་སྟངས་ཡོད་མ་རེད། ཨ་ནི་ད་གིན་སྐུ་ངོ་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་བོད་ནང་ལ་འཁྲུངས་སྐར་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དུས་རྒྱུན་དུ་ཅིག་ག་སོ་སེམས་པ་བཟང་པོ་དང་ད་མི་མང་པོ་ཞེ་པོ་ཅིག་ལ་སྐུ་མདུན་གྱི་ད་གསུང་ཆོས་དང་བཀའ་སློབ་དང་དེ་འདྲས་ཀྱི་གོ་སྐབས་ཡོད་མ་རེད་དེ། ང་ཚོ་ད་སྐུ་མདུན་གྱི་བཀའ་སློབ་དང་དེ་འདྲས་གོ་སྐབས་ཡོད་བསྡད་པ་ཅིག་ལ་ད་ཁོང་གིས་བཀའ་གནང་བཞག་པ་འདི་ང་ཚོ་ལག་ལེན་བསྟར་བཞག་པ་དང་། དེ་ཡིན་དུས་ཙང་ནས་དུས་རྒྱུན་དུ་གང་ཐུབ་ཐུབ་ཀྱི་སེམས་པ་བཟང་པོ་བྱེད་ཡ། གཞན་ཕན་བྱེད་ཡ། ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་ད་སྐུ་མདུན་གྱི་བཀའ་འདི་གནང་གི་འདུག་བ། ད་ང་རང་ཚོ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ད་ཁོ་གནད་དོན་གཅིག་ཡོད་རེད་རེད་བ། དེ་ང་ཚོ་སེལ་ཐུབ་ཡ་ལ་ང་ཚོ་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད་དེ། ད་ང་རང་ཚོ་གི་བྱེད་ཐུབ་པ་དེ་ང་རང་ཚོ་གི་ཆོས་དང་རིག་གཞུང་སྐད་ཡིག་དེ་ང་ཚོ་བདག་པོ་རྒྱག་ཐུབ་ཡ་གི་ཁོ་རང་དབང་ལུང་པའི་ནང་ལ་ཡོད་པ་དེ་ཚོ་བདག་པོ་རྒྱག་མ་ཐུབ་ཡ་གི་གནས་སྟངས་གང་ཡང་ཡོད་མ་རེད། རེད་བ། ད་བོད་ནང་ལ་གནས་ཚུལ་ཐ་དད་རེད་མ་གཏོགས་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་བསྡད་པ་དེ་ང་རང་ཚོ་ཆོས་སྐད་ཡིག་རིག་གཞུང་གོམས་གཤིས་བཟང་པོ་དེ་ཚོ་དེ་ང་ཚོ་བདག་པོ་རྒྱག་ཐུབ་ཡ་དེ་ང་ཚོ་རང་དབང་ཡོད་རེད། དེ་ང་ཚོ་བདག་པོ་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་ད་ལྟ་གཞོན་སྐྱེས་ཚོ་ལ་ད་ང་ཚོ་མི་རབས་བརྗེ་པོ་རྒྱག་འགྲོ་གི་ཡོད་རེད། རེད་བ། མི་ཐོག་བརྗེ་པོ་རྒྱག་འགྲོ་གི་ཡོད་རེད། ད་སྔོན་མ་བོད་ཤོར་བའི་རྗེས་ལ་མི་རབས་དེ་ཚོ་ད་དགུང་ལོ་བགྲེས་པོ་ཕེབས་རེད་བ། དེ་བྱེད་དུས་མི་རབས་བརྗེ་པོ་གི་ད་མི་རབས་གཞོན་པ་ཚོ་ང་ཚོ་བོད་ཀྱི་གནད་དེ་འདྲ་དེ་ད་ག་དུས་སེལ་ཐུབ་ཀྱི་ཡོད་མེད་ང་ཚོ་ད་ལྟ་ཚོད་དཔག་གང་ཡང་ཐིག་གི་ཡོད་མ་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རེ་བ་བཟང་ས་ནས་རྒྱག་ཡ་དང་གྲ་སྒྲིག་སྡུག་ས་ནས་བྱེད་ཅེས་གསུངས་བསྡད་ཀྱི་ཡོད་རེད། དེ་གཞི་བཟུང་བྱས་ནས་ང་ཚོ་རེ་བ་བཟང་ས་བྱས་བྱས་ནས་ད་བོད་ཀྱི་དེ་འདྲ་དེ་སང་ཉིན་སེལ་ཡོང་བསམ་བྱས་ནས་ང་ཚོ་རེ་བ་རྒྱག་དགོས་ཀྱི་ཡོད་རེད། འབྲེལ་ཡོད་རྣམས་ནས་གཏམ་བཟང་དེ་དང་འབྲེལ་ནས་བཀའ་མོལ་ཚིག་ཁ་ཤས་རེ་གནང་རྒྱུ་ཡིན། དེ་དང་ཆབས་ཅིག་འབྲེལ་ཡོད་ཚོགས་གཙོ་ཚོགས་གཞོན་ལས་ཟུར་རྣམ་པར་ཐུགས་རྗེ་ཆེ་ཞུ་དང་། སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གསར་པ་གཉིས་ལ་འཚམས་འདྲིའི་མཇལ་དར་སྒྲོན་འབུལ་ཞུ་ཡས་ཡིན། ཐོག་མ་དེ་ལ་ཡ་ཨ་ནི་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཟུར་པ། ཨ་ནི་ཚོགས་གཞོན་ཟུར་པ། དྲུང་ཆེ་ཟུར་པ་བྱས། དང་བླངས་མི་མང་གི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་གསུམ་ལ་སྐུ་ངོ་དོན་གཅོད་མཆོག་ནས་མཇལ་དར་གནང་ཡ་ཡིན། ཨ་ནི་ཡར་ཕེབས་རོགས་གནང་ཞུ་ཡ་ཡིན། དེ་བཞིན་རྒྱུན་ལས་ཚང་མ་ལ་ཨ་ནི་སྐུ་ངོ་སྤྱི་འཐུས་ཀྱིས་མཇལ་དར་གནང་ཡ་ཡིན། ཨ་ནི་ཡར་ཕེབས་རོགས་གནང་ཞུ་ཡ་ཡིན། མིག་དམར་ཚེ་རིང་ལགས། ཐུབ་བསྟན་རྒྱལ་མཚན་ལགས། ཕེབས་རོགས་གནང་། ཆོས་འཛིན་ལགས། ཨ་ནི་འཇིགས་མེད་རྡོ་རྗེ་ལགས། ནོར་བུ་དགྲ་འདུལ་ལགས། གྲགས་པ་ཚེ་རིང་ལགས་ཕེབས་རོགས་གནང་སྔོན་ལ། ཨོ་མིག་དམར་ཚེ་རིང་ལགས་ཕེབས་རོགས་གནང་། ཐུབ་བསྟན་རྒྱལ་མཚན་ལགས་ཕེབས་རོགས་གནང་། ལྕགས་ལྕགས་ཕེབས་རོགས་གནང་། ལས་རིམ་འདི་ད་སྐར་མ་10་ནང་སྒྲིལ་བ་དང་ཡིན། ལྕགས་ལྕགས་ཕེབས་རོགས་གནང་། ལྕགས་ལྕགས་ཏེས་ལྕགས་ཕེབས་རོགས་གནང་། འཇིགས་མེད་རྡོ་རྗེ་ལགས། ནོར་བུ་དགྲ་འདུལ་ལགས་ཕེབས་རོགས་གནང་། ཨ་ནི་གྲགས་པ་ཚེ་རིང་ལགས་ཕེབས་རོགས་གནང་། ཆུང་ཆུང་ལ་ཕེབས་རོགས་གནང་། དང་པོ་ཉིད་ལ་དྲུང་ཆེ་དང་ཚོགས་གཙོ་ཚོགས་གཞོན་དྲུང་ཆེ་ལ་སྐུ་ངོ་དོན་གཅོད་མཇལ་དར་གནང་ཡིན། དེ་བྱས་བོད་རིགས་མཐུན་ཚོགས་རྒྱུན་ལས་གཞན་པ་ཚོ་དང་ཨ་ནི་དང་བླངས་མི་མང་རྒྱུན་ལས་གཞན་པ་ཕེབས་རོགས་གནང་ཞུ་ཡ་ཡིན། སྐུ་ངོ་སྤྱི་འཐུས་ཀྱི་མཇལ་དར་གནང་ཡིན། ལྕགས་ཕེབས་རོགས་གནང་། ལྕགས་ཕེབས་རོགས་གནང་། ཨོ་རྒན་ལུང་རིན་ལགས་ཕེབས་རོགས་གནང་། ལྕགས་ཕེབས་རོགས་གནང་རྒྱུན་ལས། སོ་སོ་ཡིན་ནའི་ལས་ཆང་ས་བརྒྱབ་དུས་སྐྱེ་དམན་དང་དཀའ་ངལ་འཕྲད་ཀྱི་ཡོད་རེད། སྐྱེ་དམན་ཁྱོ་ག་དང་དཀའ་ངལ་འཕྲད་ཀྱི་ཡོད་རེད། སྤུ་གུ་ཚིག་ཕྲུག་གཉིས་མཉམ་དུ་སྐྱེས་ནས་ལས་ཨ་ལོ་རྒྱག་རེས་རྒྱབ་ཚེ་བསྡད་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ལ་ཡ་དཀའ་ངལ་མེད་པའི་ས་ཆ་གཅིག་དང་། མི་དང་མི་གི་འབྲེལ་བ་བྱེད་པའི་སྐབས་ལ་དཀའ་ངལ་མེད་ལབ་པ་ཡིན་ན། གློག་དང་གློག་གཉིས་འབྲེལ་བ་བྱེད་པ་དང་གཅིག་པ་རེད། དེ་ཡིན་དུས་ཙམ་པ་ང་ཚོ་མི་དང་མི་འབྲེལ་བ་བྱེད་པའི་སྐབས་ལ་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་དེ་གདོང་ལེན་བྱས་ནས་མཉམ་དུ་ཕྱིན་སོང་ན། མི་ཚེ་མཉམ་དུ་འཁྱོལ་གྱི་རེད་བ། ང་ཚོ་བཤད་སྲོལ་བྱེད་པ། ཁྱོ་ག་དང་སྐྱེ་དམན་གཉིས་ཆང་ས་བརྒྱབ་ཚར་སོང་ན་སྐྲ་དཀར་པོ་ཆགས་ཆགས་བར་དུ་མཉམ་དུ་བསྡད་དགོས་དང་ལས་ཀྱི་ཆོབ་ཅིག་ཡོད་རེད། འདི་དང་གཅིག་པ་རེད། དེ་ཡིན་དུས་ཙམ་པ་དེ་རིང་སྲིད་སྐྱོང་ལ་ཡ་སྐབས་གཅིག་ལ་དཀའ་ངལ་འཕྲད་པ་རེད། དཀའ་ངལ་དེ་འཕྲད་པའི་གི་ད་དཀའ་ངལ་འཕྲད་ན་དཀའ་ངལ་སེལ་དགོས་ཀྱི་ཡོད་རེད། དཀའ་ངལ་སེལ་ལ་ཡ་དུས་ཚོད་དེ་འགོར་གྱི་རེད། དེ་གོ་ལ་ཡིན་ནའི་དུས་ཚོད་འགོར་གྱི་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་དེ་ཡ་དུས་ཚོད་རིང་པོ་ཞེ་དྲག་མ་རེད། ལོ་གཉིས་གསུམ་རེད་བ། དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ། ད་ང་ཚོ་སྐབས་ལ་ཡིན་ནའི་རེད། ང་ཚོ་གཉེན་གྱི་འགན་འཁྱེར་མཁན་ཡིན་ནའི་རེད། ཚང་མས་ཀྱི་ཧ་རུ་བ་རུ་འདྲ་བོ་བྱས་བྱས། ད་ང་ཚོ་བྱེད་མ་ཐུབ་ན་ཁྱེད་རང་ཚོ་བྱེད་ཤོག་ཨ་ཟེར་བྱས་ཕར་ཚུར་གཅིག་བྱས་བྱས་ལ་ཡ། གང་ལྟར་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་སིད་ནི་དེ་ཚོ་གཅིག་ལ་ཆགས་བྱས། བོད་པ་ཚང་མ་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་མཉམ་དུ་བཏང་ཐུབ་ཡས་དེ། དེ་རིང་གི་ཉིན་མོ་འདི་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ལེགས་སྐྱེས་ཡག་ཤོས་དེ་སིད་ནི་ནས་ཕུལ་བ་ཡིན་ལབ་ན་མ་འགྲིག་ཡས་ཞིག་མེད་བསམ་པ་ཞིག་ཡོད་རེད་བ། རྒྱལ་བ་དགྱེས་པའི་མཆོད་སྤྲིན་རེད། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་ད་སྤྱིར་བཏང་ང་ཚོ་སྐྱབས་མགོན་རིན་པོ་ཆེ་ཐམས་ཅད་མཁྱེན་པ་རེད་ཟེར་ཡོང་ད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ། རྒྱལ་བ་རིན་པོ་ཆེ་ཐུགས་བརྩེ་བ་ཆེན་པོས་ཀྱི་ས་ཆ་ག་བ་ལ་ཡ་དཀའ་ངལ་ཡོད་པ་ཡིན་ནའི་དེ་ལ་ཡ་བསྔོ་བ་སྨོན་ལམ་སྐྱོན་ཡས་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོ་འདྲ་བོ་ཡིན་ན་རྒྱལ་བའི་བྱིན་རླབས་འཇུག་སོང་བསམ་པ་ཅིག་དང་། ཨ་ནི་ང་རང་ཚོ་བོད་པ་ཡིན་ནའི་ལས་ཕྱོགས་གཉིས་ཀ་ནས་ཅིག་གི་བསམ་ཤེས་བྱས་བྱས། མང་པོའི་དོན་དུ་རང་ཉིད་གཅིག་པ་ནང་བཞིན་བྱས་བྱས། སོ་སོ་ལས་སྤྱི་པ་དེ་གལ་ཆེ་རེད་ཤག་ང་ལས་ཚོགས་པ་དེ་གལ་ཆེ་རེད་ཤག་སྤྱི་པའི་རྩ་དོན་དེ་གལ་ཆེ་རེད་ཤག་བསམ་བློ་བཏང་བྱས། ཨ་ནི་ཕྱོགས་གཉིས་ཀ་ནས་བསམ་ཤེས་བྱས་བྱས། ང་རང་ཚོ་གི་ཅིག་ལམ་ཁ་དེ་འདྲས་ཅིག་འདུག་ཁྱེད་རང་ཚོ་ཕྱོགས་གཉིས་ཀ་འདི་འདྲས་ཅིག་ལམ་ཁ་སྟོན་པ་དེ་ལ་ཡ་ཅིག་ཁ་ལ་ཉན་རོགས་བྱས་པ་ཡིན་ན། གཅིག་ནི་རྒྱལ་བ་རིན་པོ་ཆེའི་མཚན་ཡོད་པའི་སྐུ་ཚབ་ཅིག་རེད། གཅིག་ནི་དེའི་མི་མང་རྣམ་པ་ཚོས་ཀྱི་འོས་སུ་བླུགས་མིན་ལ་མ་ལྟོས་པའི་གི་ཚང་མས་ཀྱི་སྤྱི་འཐུས་ཅིག་ཡིན་དུས་ཙམ་པ་ལ་ཡ། ཨ་ནི་ཁ་ལ་ཅིག་ཉན་རོགས་བྱེད་ལབ་པ་ནང་བཞིན་གྱི་ཕྱོགས་གཉིས་ཀ་ནས་ཁ་ལ་ཉན་པ་དེ་ལ་ཡ། དངོས་གནས་དྲང་གནས་བསྔགས་བརྗོད་ཆེན་པོ་ཞེ་དྲག་ཞུ་གི་ཡོད་ཟེར། དེ་ཡིན་དུས་ཙམ་པ་ཕྱོགས་གཉིས་ཀ་ལ་ཕྱག་ཅིག་བརྡབ་པས་ཅིག་ད། ད་དེ་རིང་ནས་ང་ཚོ་ཕྱོགས་གཅིག་ཆགས་པ་རེད། ང་ཚོ་དེ་ག་རེ་བྱུང་བའི་གནས་ཚུལ་འདི། ཨ་རི་ལ་ཡིན་ནའི་རེད། ཡུ་རོབ་ལ་ཡིན་ནའི་རེད། རྒྱ་གར་ལ་ཡིན་ནའི་རེད། བོད་པ་ག་བ་བསྡད་ཡོད་ནའི་མིག་དཔེ་བཟང་པོ་ཅིག་བསྟན་ཐུབ་སོང་། འདི་ས་ཡོམ་ཅིག་བརྒྱབ་ན་འདུག་སེ་འགྲོ་གི་འདུག་འདི་ནང་བཞིན་གྱི་ས་ཆ་གཞན་དག་ལས་སིད་ནི་ལ་དཔེ་ལྟ་ཡས་ཀྱི་གནས་ཚུལ་ཅིག་བརྒྱ་ཆ་100་ཆགས་སོང་བསམ་པའི་གི་ང་རའི་དེ་འདྲའི་བསམ་བློ་ཞིག་ཡོད། འགྲིག་ནས་མ་འགྲིག་ནས་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཏན་ཏན་ང་རང་ཚོ་ས་ཆ་ག་བ་ལ་ཡ་བོད་པ་གཉིས་བསམ་ཚུལ་མ་མཐུན་པ་དང་དཀའ་ངལ་འཕྲད་ཀྱི་ཡོད་ནའི་སིད་ནི་ལ་དཀའ་ངལ་སེལ་ཐུབ་ན་ང་ཚོ་ག་བ་ལ་ཡིན་ནའི་དཀའ་ངལ་སེལ་ཐུབ་ཡས་ཀྱི་ནུས་པ་ཅིག་ཡོང་གི་རེད་བསམ་པའི་གི་ཡིད་ཆེས་ཡོད། དེ་ཡིན་དུས་དེ་རིང་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་ཕྱག་རྟགས་ཡག་ཤོས་ཅིག་ཕུལ་ཐུབ་པ་བྱུང་བ་རེད། བོད་མིའི་སྒྲིག་འཛུགས་ལ་ཡ་ཕྱག་རྟགས་ཡག་ཤོས་ཕུལ་ཐུབ་པ་བྱུང་བ་རེད། བོད་པའི་འཐབ་རྩོད་ལ་ཡ་ཕན་ཐོགས་ཐུབ་པ་ཅིག་བྱུང་སོང་ཟེར། ང་ཕར་ལོག་འགྲོ་དུས་དགའ་དགའ་སྤྲོ་སྤྲོ་ངང་ནས་འགྲོ་གི་ཡིན་ཟེར། ཐུགས་རྗེ་ཆེ། ཚང་མ་ལ་ཡག་པོ་གནང་རོགས་བྱེད། ཧུར་ཐག་པ་ཐག་གནང་རོགས་བྱེད། དགའ་བོ་ཞེ་དྲག་བྱུང་། དེ་སླེབས་ནས་གོས་ཆེན་པོ་ལ་མཇལ་བྱུང་། ཐུགས་རྗེ་ཆེ། ཀྱི་ཕྱོགས་ནས་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་གསར་པ་རྔ་པ་ཆོས་འཛིན་དང་ཚོགས་གཞོན་གསར་པ་ངག་དབང་སྒྲོན་གསལ་ལགས་གཉིས་ལ་ཨ་ནི་རྟེན་འབྲེལ་གྱི་འཚམས་འདྲིའི་མཇལ་དར་སྒྲོན་ཡས་ཡིན། དེའི་རྗེས་ལ་ཡང་དཔལ་ལྡན་སྐུ་ཚབ་དོན་གཅོད་ཀརྨ་སེང་གེ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་བསྐྱར་དུ་ཞུ་ཡས་ཡིན། ད་ད་ལྟ་སྐུ་ངོ་སྤྱི་འཐུས་ནས་མར་གསུངས་པ་ལས་ལྷག་ཅིག་དམིགས་བསལ་གང་ཡང་ཞུ་ཡས་མི་འདུག་ད་ད་ལྟ་ལས་རིམ་དེ་ང་ཚོ་ད་རིང་དེ་མི་མང་པོ་ཞེ་པོ་ཅིག་འཛོམས་ཡོད་དུས་ཙང་ནས་ཨ་ནི་ཁོ་ཅིག་ཡང་གསལ་པོ་ཅིག་ང་ཚོ་ད་ལྟ་གནས་ཚུལ་དེ་ཚང་མ་མང་ཚོགས་ལ་མ་གོ་མ་ཐོས་པའི་གསལ་པོ་ཅིག་བཟོ་ཐུབ་ན་བསམ་བྱས་ནས་ང་ཚོ་འདི་ལས་རིམ་འདི་སྐར་མ་10་ཙམ་ནང་དེ་འདྲ་བསྒྲིགས་པ་རེད། རྩ་བའི་ད་རྣམ་པ་ཚོ་ཚང་མས་མཁྱེན་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་སིད་ནི་ཁུལ་ལ་ད་འདས་པའི་ལོ་ཤས་ནས་ཅིག་རྙོག་དྲ་འདྲ་པོ་ཆེན་པོ་ཞིག་བྱུང་ཡོད་རེད་དེ། ཡིན་ནའི་འདི་ད་ཁ་སང་ཉེ་ཆར་ང་ཚོ་དེ་འབྲེལ་ཡོད་ཚང་མ་འཛོམས་བྱས་བྱས་ནས་ཨ་ནི་ད་རྙོག་དྲ་འདི་གང་ལྟར་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཟེར་བྱས་ནས་ཁ་སང་གཙང་མ་གཙང་རྐྱང་ཆགས་ཟིན་པ་ཡིན་བྱས་ནས་ཞུ་ཡ་ཡིན། ཨ་ནི་འདི་གི་ཅིག་ང་ཚོ་འདི་ག་རེ་ཟེར་གཙང་མ་ཆགས་པའི་གསལ་བསྒྲགས་འདི་ཁ་སང་ས་ག་ཟླ་བའི་ཚེས་པ་15་ཉིན་མོ་འདི་གསལ་བསྒྲགས་འདི་འདྲས་ད་ཅིག་སྐད་འཕྲིན་དང་དེ་འདྲའི་བརྒྱུད་ནས་མར་བཏང་གནང་ཡོད་རེད། རྣམ་པ་ཚོ་མང་པོ་ཅིག་འདི་ནང་ཐུགས་སྣང་གནང་ཡོད་ཀྱི་རེད་བསམ་གྱི་འདུག་ད་གཙོ་བོ་འདི་ད་རེས་དེ་ངས་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་རེས་དེ་ང་ཚོ་དེ་ཅིག་དཀའ་ངལ་སེལ་ཡ་འདི་ལ་ཨ་ནི་ད་བོད་རིགས་མཐུན་ཚོགས་རེད། དེ་ག་ནང་བཞིན་སིད་ནི་དང་བླངས་མི་མང་རེད། ཚང་མས་ཀྱིས་གང་ལྟར་བསམ་ཤེས་དང་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་སོང་རེད་པ། དེ་ང་དཔེ་མ་སྲིད་དགའ་པོ་བྱུང་། ག་རེ་ཟེར་ང་ཚོ་དེ་འགན་འཁྱེར་མཁན་ཚོ་གིས་ཁོ་ཐབས་ལམ་བྱེད་ཡ་དེ་ང་ཚོ་ལས་འགན་རེད་པ། ཨ་ནི་ད་མ་ཉན་པ་ནི་བྱེད་གལ་མི་འདུག་སྟེ། ད་རིང་ཁོ་རང་ཚོ་ག་དངོས་གནས་བསམ་ཤེས་དཔེ་རྒྱ་ཆེན་པོ་བྱས་སོང་། ལྷག་པར་དུ་ད་ལྟ་དེ་སིད་ནི་བོད་རིགས་མཐུན་ཚོགས་ནང་ལོགས་ལ་ད་ཅིག་ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལ་འདི་སྔོན་གྱི་ཅིག་མིག་དམར་དང་ཐུབ་བསྟན་རྒྱལ་མཚན་གཉིས་ཡིན་པ་ནི་ན་དངོས་གནས་ཅིག་སྤྱི་པའི་དོན་རང་ལ་བསམ་ཤེས་གནང་བྱས་བྱས་ནས་རྒྱ་ཆེན་པོ་གནང་སོང་། འདི་ག་ནང་བཞིན་དང་བླངས་མི་མང་ཡིན་པ་ཡིན་ནའི་རེད་པ། འདི་གིས་ད་ང་ཚོ་གིས་ཐག་གཅོད་བྱས་པ་འདི་ལ་མོས་མཐུན་དང་རྒྱབ་སྐྱོར་གནང་བྱས་ནས་དཔེ་མ་སྲིད་དངོས་གནས་ཚང་མས་ཀྱིས་གང་ལྟར་སྤྱི་པའི་དོན་དག་རང་ལ་སེམས་ཁུར་གནང་བྱས་བྱས་ནས་དཔེ་མ་སྲིད་ཡག་པོ་བྱུང་སོང་། ཨ་ནི་ངས་ཚང་མ་ཁོང་ཚང་མ་ལོག་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཁ་སང་ང་ཚོ་དེ་ག་རེ་ཟེར་དགོས་རེད། དཀའ་རྙོག་འདི་དང་འབྲེལ་བའི་ཨ་ནི་ཅིག་གསལ་བསྒྲགས་བྱས་ཡོད་རེད། འདི་ངས་ད་རིང་ཡང་བསྐྱར་དུ་ཅིག་ཀློག་བཞག་ན་བསམ་སོང་། རྩ་བའི་མང་ཚོགས་ཚང་མས་གསལ་པོ་བྱས་ནས་མཁྱེན་བསྡད་ཀྱི་ཡོད་རེད། ད་ད་རིང་མི་མང་པོ་ཞེ་པོ་ཅིག་ཡོད་དུས་ཙང་ནས་ཡང་ཁ་སང་ང་ཚོ་སྤྱི་ཟླ་ག་དུས་རེད། ལྔ་པའི་གི་ཏ་རིག་28་ཉིན་མོ་དོན་གཅོད་ལས་ཁུངས་ལ་ང་ཚོ་ཚང་མ་འཛོམས་པ་རེད། དེ་དུས་འཛོམས་དུས་ཙང་ནས་དངོས་གནས་ཅིག་ཚང་མས་ཀྱི་ད་ཅིག་ཕ་གིའི་ཚོགས་འདུ་གི་ཁོར་ཡུག་ཞིག་ཡོད་རེད་པ། དངོས་གནས་ང་རང་ཚོ་ཅིག་བོད་རིགས་སྤུན་ཟླ་ཚང་མ་མཉམ་དུ་འཛོམས་པའི་བཟོ་འདྲ་བོ་ཅིག་རེད་པ། ད་ཅིག་སོ་སོ་གི་ག་རེ་ཡོད་པ་དེ་བཤད་དེ་མ་གཏོགས་ཅིག་གདོང་པ་ནག་པོ་བསྟན་ཅིག་བཤད་དེ་འདྲ་རྩ་བ་ཉིད་ནས་བྱུང་མ་སོང་། དཔེ་མ་སྲིད་དེ་ལྷོད་ལྷོད་བྱས་བྱས་ནས་ཁོ་རང་ཚོ་ང་ཚོ་བཀའ་མོལ་ག་རེ་གནང་པ་དེ་ཚོ་དཔེ་གསལ་པོ་བྱས་ནས་བྱས་རེད་པ། ཁོ་ད་ཅིག་དོན་དག་ཅིག་ལ་བབ་དགོས་ཡོད་རེད་པ། ཨ་ནི་བབ་ཡ་དེ་ལ་ཚང་མས་ཀྱི་བསམ་ཤེས་བྱས་པ་རེད། ཚང་མས་ཀྱི་དགོངས་པ་བཞེས་པ་རེད། དཔེ་མ་སྲིད་ཡག་པོ་བྱུང་སོང་། དེ་ཡིན་དུས་ཙང་ནས་ཁ་སང་ང་ཚོ་ཐག་གཅོད་བྱས་པ་དེ་ད་རིང་ང་ཚོ་ཅིག་ད་མི་མང་ཡ་མང་པོ་ཅིག་འཛོམས་ཡོད་དུས་ཙང་ནས་ངས་བསྐྱར་དུ་ཅིག་ཀློག་ཆོག་པ་བྱས་ཅིག་ཞུ་ཡ་ཡིན། སིད་ནི་ཁུལ་གནས་སྡོད་རྒྱ་ཆེ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམས་རྡོག་རྩ་གཅིག་སྒྲིལ་དང་མཛའ་མཐུན་མཉམ་གནས་ཀྱི་སྒོ་ནས་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ཆིག་སྒྲིལ་ངང་གོམ་པ་མདུན་སྤོས་ཡོང་ཆེད་དང་། དམིགས་བསལ་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་བཞེད་ཀྱི་སྐུའི་འཁྲུངས་སྐར་དུས་ཆེན་མཉམ་འཛོམས་སྲུང་བརྩི་ཞུས་པའི་ཐོག་ནས་འདས་པ་ལས་མ་འོངས་པ་གལ་ཆེར་བརྩིས་ཏེ་མདུན་སྐྱོད་གནང་རྒྱུའི་ཆེད་ཨོ་གླིང་བོད་ཀྱི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་དང་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་མཆོག་དབུ་བཞུགས་ཐོག་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དྲུང་ཆེ་ལྷ་དབང་རྒྱལ་པོ་དང་ཨ་ནི་ཨོ་གླིང་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེ་བཅས་མཉམ་ཞུགས་གནང་སྟེ་ཨ་ནི་2022་སྤྱི་ཟླ་ལྔ་པའི་ཚེས་21་ཉིན་ཨོ་གླིང་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་སུ་སིད་ནི་བོད་རིགས་ནང་ཁུལ་གྱི་དཀའ་རྙོག་སེལ་ཐབས་ཆེད་འཚོགས་པའི་ཚོགས་འདུའི་མཐའ་མའི་གྲུབ་དོན། སིད་ནི་བོད་རིགས་དང་བླངས་མི་མང་གི་འཐུས་ཚབ་ནས། སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་མིག་དམར་ཚེ་རིང་ལགས་དང་ཚོགས་གཞོན་ཐུབ་བསྟན་རྒྱལ་མཚན་ལགས་གཉིས་བཟང་སྤྱོད་ཀྱི་སྒོ་ནས་རྩ་དགོངས་ཞུ་དགོས་པའི་རེ་སྐུལ་བྱས་པ། དེ་དོན་ཕྱོགས་གཉིས་ནས་ངོ་ཤེས་བྱུང་མཚམས་དང་བླངས་མི་མང་གི་ལས་དོན་ཡོངས་རྫོགས་མཚམས་འཇོག་བྱ་རྒྱུ་ཐག་གཅོད་བྱུང་བར་སིད་ནི་བོད་རིགས་མཐུན་ཚོགས་ཀྱི་འཐུས་ཚབ་ནས་ཁས་ལེན་བྱས་ཀྱང་སིད་ནི་བོད་རིགས་དང་བླངས་མི་མང་གི་འཐུས་ཚབ་ཅིག་འདི་རེད་མི་འདུག་འདི་རྩ་བའི་འདི་རེད། ང་ཚོ་ད་ལྟ་འདི་ཁ་སང་འཛོམས་པའི་སྐབས་ལ་ང་ཚོ་ཐག་གཅོད་བྱུང་བ་དེ་རེད། ཨ་ནི་དེའི་སྐབས་ལ་ང་ཚོ་གསལ་བསྒྲགས་བཏང་ཡོད་རེད། ས་ག་ཟླ་བ་ལ་གསལ་བསྒྲགས་བཏང་ཡོད། འདི་དེ་ངའི་ཕ་ཡིན། དགོངས་འགལ་མེད་པ་ཅིག་འདི་ངའི་ཤོག་འདི་ད་རེས་ཡང་མ་འཁྲུག་ཤག་རྒྱལ་སྤྱིའི་བོད་རིགས་སྤུན་ཟླ་རྣམས་རྡོག་རྩ་གཅིག་སྒྲིལ་དང་མཛའ་མཐུན་མཉམ་གནས་སྒོ་ནས་བོད་བསྟན་སྲིད་མི་རིགས་དང་བཅས་པའི་དོན་དུ་ནུས་པ་མཉམ་སྤུངས་བྱ་རྒྱུ་དང་། ལྷག་པར་འདས་པ་ལས་མ་འོངས་པ་གལ་ཆེན་ངོས་འཛིན་གྱིས་མདུན་སྐྱོད་སླད་2022་སྤྱི་ཟླ་ལྔ་པའི་ཚེས་28་ཉིན་ཁེན་བེ་ར་སྐུ་ཚབ་དོན་གཅོད་ལས་ཁུངས་སུ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་དང་བོད་མི་མང་སྤྱི་འཐུས་ རྡོ་རིང་བསྟན་འཛིན་ཕུན་ཚོགས་རྣམ་གཉིས་གཙོ་སྐྱོང་འོག་སྐུ་ཚབ་དོན་གཅོད་ཀྱི་དྲུང་ཆེ་ལྷ་དབང་རྒྱལ་པོ་དང་ཨོ་གླིང་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཚེ་རིང་དང་དྲུང་ཆེ་མགོན་འབུམ་རྒྱལ་བཅས་ནས་ཚོགས་ཁོངས་ཀྱི་སིད་ནི་ཁུལ་གྱི་དཀའ་རྙོག་དེ་སེལ་རྒྱུ་གལ་གནད་དང་འབྲེལ་བའི་ལམ་སྟོན་བྱས་པ་ལྟར། སྐབས་དེར་ཚོགས་བཅར་ཞུ་མཁན་འབྲེལ་ཡོད་སིད་ནི་བོད་རིགས་མཐུན་ཚོགས་ཀྱི་འཐུས་ཚབ་ཚོགས་གཙོ་མིག་དམར་ཚེ་རིང་དང་དྲུང་ཆེ་རྔ་བ་ཆོས་འཛིན། རིག་གཞུང་འགན་འཛིན་བློ་བཟང་ལུང་རིགས། སིད་ནི་བོད་རིགས་དང་བླངས་མི་མང་གི་འཐུས་ཚབ་ཚོགས་གཙོ་འཇིགས་མེད་རྡོ་རྗེ་དང་ཚོགས་གཞོན་ནོར་བུ་དགྲ་འདུལ། དྲུང་ཆེ་གྲགས་པ་ཚེ་རིང་། སྤྱི་ཚོགས་ཞབས་ཞུ་རྣམ་སྲས་ལྷ་མོ་བཅས་དང་གོ་བསྡུར་ཞུས་འབྲས་སུ། སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་མིག་དམར་ཚེ་རིང་དང་ཚོགས་གཞོན་ཐུབ་བསྟན་རྒྱལ་མཚན་གཉིས་ནས་ལས་རྒྱུན་ལྷག་མའི་རིང་ཚོགས་གཙོ་དང་ཚོགས་གཞོན་གྱི་ལས་གནས་མིན་པར་རྒྱུན་ལས་དཀྱུས་མའི་ཁོངས་སུ་ཞུགས་རྒྱུ་དང་། ཚབ་གསར་ཚོགས་གཙོ་ཚོགས་གཞོན་གསར་འདེམས་བྱ་རྒྱུ་དང་། ཁོང་གཉིས་སྐབས་18པའི་རྒྱུན་ལས་ཀྱི་འོས་བསྡུའི་ནང་ལངས་རྒྱུ་མིན་པ་དང་། དེ་བཞིན་སིད་ནི་བོད་རིགས་དང་བླངས་མི་མང་གི་ལས་དོན་ཡོངས་རྫོགས་མཚམས་འཇོག་བྱེད་རྒྱུ་བཅས་ལ་ཕྱོགས་གཉིས་ཀའི་མོས་མཐུན་ཐག་གཅོད་བྱུང་བ་བཞིན། སིད་ནི་བོད་རིགས་དང་བླངས་མི་མང་ནས་ད་རེས་ཀྱི་འདུམ་འགྲིག་གི་ཐག་གཅོད་ཡིག་ཆ་དེ་ལ་སིད་ནི་བོད་རིགས་དང་བླངས་མི་མང་གི་རྒྱུན་ལས་ནས་མོས་མཐུན་དང་རྒྱབ་སྐྱོར་བྱེད་རྒྱུ་ཐག་གཅོད་བྱུང་སོང་ལགས་དང་ལགས་ཞེས་འཁོད་གནས་འཁོད་འབྱོར་བྱུང་བ་དང་། དེ་བཞིན་སིད་ནི་བོད་རིགས་མཐུན་ཚོགས་ནས་ཀྱང་གྲོས་མཐུན་ཡིག་ཆ་བཞིན་རྒྱུན་ལས་ནས་ཀྱང་མོས་མཐུན་རྒྱབ་སྐྱོར་ཐོབ་པ་དང་། དེ་བཞིན་ཚོགས་གཙོ་གསར་པ་རྔ་བ་ཆོས་འཛིན་དང་ཚོགས་གཞོན་གསར་པ་ངག་དབང་གསལ་སྒྲོན་གཉིས་གཏན་འཁེལ་བྱུང་སོང་ཞེས་འཁོད་འབྱོར་བྱུང་སོང་ན། ད་རེས་ཕྱོགས་གཉིས་ཀའི་སྤྱི་དོན་དང་འདས་པ་ལས་མ་འོངས་པ་གལ་ཆེར་བརྩིས་ནས་བསམ་ཤེས་བྱས་པར་འབྲེལ་ཡོད་ཚང་མས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལྷག་པར་སྐབས་དེའི་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་མིག་དམར་ཚེ་རིང་དང་ཚོགས་གཞོན་ཐུབ་བསྟན་རྒྱལ་མཚན་གཉིས་ནས་གུ་ཡངས་བསམ་ཤེས་དང་། སིད་ནི་བོད་རིགས་དང་བླངས་མི་མང་གི་རྒྱུན་ལས་བཅས་ནས་ཕྱོགས་གཉིས་ཀའི་མཐུན་སྒྲིལ་དང་སྤྱི་དོན་གལ་འགངས་ཆེ་བར་བརྩིས་པར་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད་རྒྱུ་དང་། དེ་མཚུངས་གོ་སྐབས་འདི་བརྒྱུད་སིད་ནི་ཁུལ་གནས་སྡོད་རང་རིགས་རྒྱ་ཆེ་མང་ཚོགས་ནས་ཀྱང་ད་བར་བབ་བརླིང་བརྟན་གསུམ་གྱི་རྩ་དོན་རིས་སུ་མ་བོར་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ད་ང་ཚོ་མ་འོངས་པའི་བྱེད་ཕྱོགས་འདྲ་བོ་ཅིག་དེ་འདྲས་ལབ་ཡོད་རེད། ད་རིང་ནས་བཟུང་ཨ་ནི་སིད་ནི་ཁུལ་ནང་ཁུལ་གྱི་དཀའ་རྙོག་དེ་གཙང་སེལ་བྱུང་བར་ངོས་འཛིན་གྱིས་མ་འོངས་པའི་ལས་དོན་གནང་ཕྱོགས་གཤམ་གསལ། ད་མ་འོངས་པ་ལ་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་བཞིན་སྐུ་ཡི་འཁྲུངས་སྐར་ད་ད་རིང་རེད་བ། སྐུ་ཡི་འཁྲུངས་སྐར་གཙོས་པའི་ཨ་ནི་མ་འོངས་པ་གཞུང་འབྲེལ་གྱི་མཛད་སྒོ་དང་ཅིག་ལས་འགུལ་ཚང་མ་སིད་ནི་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་ཞུ་བ་ལ་ཨ་ནི་མི་མང་ཚང་མས་ཀྱི་མཉམ་ཞུགས་དང་ཨ་ནི་ལས་དོན་ཚགས་ཚུད་ཡོང་བ་ལ་ཨ་ནི་ཕྱར་གྲུ་མཉམ་འདེགས་ཞུ་རོགས་བྱས། ཨ་ནི་ད་ཁ་ཐག་གཅོད་གནང་ཡོད་པ་གཞིར་བཟུང་བྱས་ནས་སིད་ནི་བོད་རིགས་མཐུན་ཚོགས་ཀྱི་ད་ལྟ་ཚོགས་གཙོ་ཟུར་པ་མིག་དམར་ཚེ་རིང་དང་ཨ་ནི་ཐུབ་བསྟན་རྒྱལ་མཚན་ལགས་གཉིས་སྐབས་18པའི་རྒྱུན་ལས་ལ་ཨ་ནི་ལངས་རྒྱུ་མིན་པ་བྱས་པ་གཞིར་བཟུང་བྱས་ནས་དོན་འཁྱོལ་གནང་རོགས་བྱས། ཨ་ནི་དེ་ག་ནང་བཞིན་ད་སིད་ནི་དང་བླངས་མི་མང་གི་ལས་དོན་ཡོངས་རྫོགས་མཚམས་འཇོག་དགོས་ཀྱི་ཡོད། ཨ་ནི་དེ་ནས་ད་གསལ་བསྒྲགས་འདི་སྤེལ་ཉིན་ནས་ད་འདི་ཁ་སང་ང་ཚོ་ས་ག་ཟླ་བ་ལ་སྤེལ་བ་རེད། གསལ་བསྒྲགས་འདི་སྤེལ་ཉིན་ནས་ཨ་ནི་སིད་ནི་ཁུལ་གྱི་དཀའ་རྙོག་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་གི་དཔེ་ལྟར་གཙང་སེལ་གྱིས་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་གྱུར་པ་ཡིན་པས། སླད་ནས་དེ་འདྲའི་དཀའ་རྙོག་བསྐྱར་དུ་མི་ཡོང་བ་ཚང་མས་འགན་འཁུར་དགོས་རྒྱུ། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་བོད་བསྟན་སྲིད་མི་རིགས་དང་བཅས་པའི་ཛ་དྲག་གི་དུས་སྐབས་འདིར་ཚང་མས་གོང་བུ་ནུས་པ་གཅིག་ཏུ་བསྒྲིལ་ཏེ་སྤྱི་དོན་འཐབ་རྩོད་སྔར་ལྷག་འབད་འབུངས་གནང་གལ་ཆེ་བ་ཞུ་རྒྱུ་བཅས་ཞེས་ཁ་སང་ཐག་གཅོད་དེ་འདྲ་ཞིག་བྱས་པ་ཡིན་ཞེས་ཞུ་ཡ་ཡིན། དེ་ནས་ད་ལྟ་སིད་ནི་མི་མང་གིས་ད་ཁོ་རང་ཚོ་མཐའ་མའི་གི་གསལ་བསྒྲགས་ཤིག་ཡིག་ཐོག་ལ་ཁ་སང་གནང་སོང་། འདི་ངས་མར་ཞུས་ཆོག་པ་ཅན་ཞུ་ཡ་ཡིན། རྩ་བའི་འདི་རེད་ཤག་ད་རྩ་བའི་ང་ཚོ་ད་ལྟ་ཐག་གཅོད་གནང་ཡོད་པ་གཞིར་བཟུང་བྱས་བྱས་ནས་སིད་ནི་དང་བླངས་མི་མང་གི་ལས་དོན་ཡོངས་རྫོགས་ད་མཚམས་འཇོག་བྱས་རེད་བ། ད་འདི་སྒང་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་འདི་གསལ་བསྒྲགས་ནང་ལ་ཨ་ནི་ད་ཅིག་གི་མ་འོངས་པ་ལ་ལས་ཤོག་རེད། དེ་ག་ནང་བཞིན་ངོ་དེབ་རེད། སྐད་འཕྲིན་རེད། དེ་ཚོ་ཚང་མ་ཨ་ནི་མཚམས་འཇོག་བྱས་དེ་འདྲ་ཟིན་བྱས་ནས་འདི་གསུང་གི་འདུག་བྱས་ཙང་འདི་དང་འབྲེལ་བའི་ཐོག་ལ་ད་ལྟ་ཁོ་རང་ཚོ་གི་གསལ་བསྒྲགས་ཅིག་འདུག་འདི་ངས་མར་ཀློག་ཆོག་པ་བྱས་ཞུ་ཡ་ཡིན། དཔལ་ལྡན་སྐུ་ཚབ་དོན་གཅོད་ཀརྨ་སེང་གེ་མཆོག་དང་ཨ་ནི་ལྷོ་ཤར་ཨེ་ཤི་ཡའི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་རྣམ་གཉིས་གཙོས་དྲུང་ཆེ་ལྷ་དབང་རྒྱལ་པོ་ལགས་དང་དེ་བཞིན་དགེ་འདུན་པ་རྣམས་དང་ད་རིང་འདིར་ཕེབས་པའི་མི་མང་ཚང་མར། ལྷ་འདྲེ་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྐལ་བཟང་དུས་ཆེན་གྱི་ཉིན་མོར་འདིར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་ད་རིང་ས་གནས་བོད་མི་ཚང་མ་འཁྲུངས་སྐར་མཉམ་དུ་སྲུང་བརྩི་ཞུ་རྒྱུ་བྱུང་བ་ནི་ཧ་ཅང་གི་དགའ་དགོས་པ་ཞིག་དང་། རྒྱུན་རིང་པོ་ནས་ས་གནས་བོད་མི་ཁ་ཐོར་དུ་སོང་སྟེ་ཐབས་སྡུག་གི་གནས་ཚུལ་བྱུང་ཡོད་ན་ཡང་། མཐའ་མ་དེ་བོད་མི་ནང་ཁུལ་གྱི་དཀའ་རྙོག་འདི་དགྲ་དགའ་གཉེན་སྡུག་གི་གནས་ཚུལ་ཚབས་ཆེ་སྡུག་ཏུ་མ་སོང་བར་ཁ་ནང་གི་རྨ་ཁ་ནང་དུ་སེལ་ཐུབ་པ་འདི་དགའ་འོས་པ་ཞིག་རེད། ཨ་ནི་2022སྤྱི་ཟླ་5པའི་ཏ་རིག་28ཉིན་དཔལ་ལྡན་སྐུ་ཚབ་དོན་གཅོད་མཆོག་དང་ཨ་ནི་ཤར་ཨེ་ཤི་ཡའི་སྤྱི་འཐུས་རྣམ་གཉིས་དབུ་བཞུགས་ཐོག་ དོན་གཅོད་ལྷ་དབང་རྒྱལ་པོ་དང་ཨ་ནི་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེ་དབུ་བཞུགས་ཐོག་དང་བླངས་མི་མང་གི་རྒྱུན་ལས་ཚོགས་གཞོན་དང་དྲུང་ཆེ། སྤྱི་ཚོགས་འབྲེལ་ཡོད་འབྲེལ་མཐུད་པ། བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་ཨ་ནི་རིག་གཞུང་འགན་འཛིན་དྲུང་ཆེ་བཅས་ཏེ་ས་གནས་བོད་མི་ནང་ཁུལ་གྱི་དཀའ་རྙོག་དེ་ཚོགས་འདུ་གི་མཐའ་མའི་གྲུབ་དོན་ལ་ཕྱོགས་གཉིས་ཀྱིས་ཁས་ལེན་བྱས་པ་དོན་འཁྱོལ་གལ་ཆེ་བ་དང་། དང་བླངས་མི་མང་གི་རྒྱུན་ལས་ཀྱི་ངོས་ནས་༸གོང་ས་མཆོག་གིས་ཐུགས་མཉེས་པའི་མཆོད་སྤྲིན་ཡོང་ཆེད་དེ་རིང་འཁྲུངས་སྐར་གྱི་ཉིན་མོ་ནས་བཟུང་དང་བླངས་མི་མང་གི་ལས་དོན་ཡོངས་རྫོགས་མཚམས་འཇོག་དང་ཐ་ན་སིད་ནི་དང་བླངས་མི་མང་གི་ལས་རྟགས་དང་ལས་ཤོག་དང་བླངས་མི་མང་གི་སྐད་འཕྲིན་ཚོགས་པ་ངོ་དེབ་བཅས་མཐའ་དག་མཚམས་འཇོག་བྱ་རྒྱུ་ཡིན། ཨ་ནི་དེ་ག་ནང་བཞིན་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དང་དེ་ཚོ་ཨ་ནི་རྒྱུན་ལས་དཀྱུས་མའི་ནང་ལ་ཞུགས་ཡ་དང་སྐབས་18པའི་རྒྱུན་ལས་ལངས་ཡ་མེད་པ་དེ་ཨ་ནི་དོན་འཁྱོལ་ཡོང་བ་ཡོང་རོགས་བྱེད། ཨ་ནི་ས་གནས་འདིར་དཀའ་རྙོག་བྱུང་སྟེ་ད་ལོ་གསུམ་ཞིག་འགྲོ་བ་རེད་དེ། དང་བླངས་མི་མང་དང་དེ་ཚོ་གིས་ད་ཅིག་དཀའ་ངལ་ཕན་ཚུན་ཞི་འགྲིག་ཡོང་ཡ་ལ་ཐེག་པ་རིམ་འཛེགས་འབད་བརྩོན་བྱས་པ་ཡིན་ཏེ། ཨ་ནི་དེ་ཅིག་གྲུབ་འབྲས་ཐོན་མ་སོང་སྟེ། ད་རེས་ཨ་ནི་དཔལ་ལྡན་སྐུ་ཚབ་དོན་གཅོད་མཆོག་གིས་ཞི་འགྲིག་ཡོང་བའི་ཐབས་ལམ་ལམ་སྟོན་གནང་པ་དང་། ཨ་ནི་ང་ཚོ་ཚང་མས་ཀྱིས་ཅིག་ག་རེ་ཟེར་དགོས་རེད། འདོད་པ་གཞིར་བཟུང་བྱུང་མ་སོང་ཡིན་ནའི་དང་བླངས་མི་མང་གི་མང་ཚོགས་ཀྱི་གོ་བསྡུར་གང་ལེགས་བྱས་ཏེ་དང་བླངས་མི་མང་གི་རྒྱུན་ལས་ཚོ་ནས་ཁས་ལེན་བྱེད་རྒྱུ་ཐག་གཅོད་བྱུང་བ་རེད། ༸གོང་ས་མཆོག་དགུང་ལོ་མཐོ་བ་དང་བོད་ནང་གཉན་འཕྲང་གི་དུས་འདིར་གུ་ཡངས་སྐྱེད་ཆེད་དགོས་རྒྱུ་གལ་ཆེ་བ་མ་ཟད། ས་གནས་བོད་རིགས་ཕྱོགས་གཉིས་སུ་ཆགས་བསྡད་ན་སྤྱི་ལ་ཆབ་དཔལ་རིག་གསུམ་གྱི་གྱོང་གུན་ཚད་ལས་བརྒལ་བ་རག་བཞིན་ཡོད། ས་གནས་བོད་རིགས་འཆམ་མཐུན་ཡོང་ཐབས་བྱེད་རྒྱུ་འདི་དང་བླངས་མི་མང་གི་དམིགས་ཡུལ་ཡིན། དང་བླངས་མི་མང་འདི་ཡང་དཔལ་ལྡན་སྐུ་ཚབ་དོན་གཅོད་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དབུ་འོག་དཔུང་འདེགས་དང་ཕྱར་གྲུ་མཉམ་འདེགས་ཞུ་ཆེད་བཙུགས་པ་ཡིན་པས། ད་རེས་༸གོང་ས་མཆོག་གི་སྐུ་ཚབ་དང་གསུང་གི་གསུང་ཚབ། བོད་གཞུང་གི་མགྲིན་ཚབ་པ། སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་དོན་གཅོད་ཀྱི་བཀའ་བཞིན་ཞུ་རྒྱུ་ཡིན། དང་བླངས་མི་མང་གི་དམིགས་ཡུལ་དང་ལས་འགན་ཡང་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། ཨ་ནི་བོད་ཆོལ་གསུམ་ཆིག་སྒྲིལ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད་ཞེས་དེ་འདྲ་ཞིག་གསལ་བསྒྲགས་ཞུ་རོགས་བྱེད་ཟེར་ལབ་ཀྱི་འདུག་ཨ་ནི་ཁོ་རང་ཚོ་ལས་ཤོག་ནང་ལ་དེ་འདྲ་གནང་སོང་། འདི་ད་ཅིག་གཙོ་བོ་འདི་ཁོ་རང་ཚོ་འདི་ནང་ལ་ད་ཅིག་ལས་དོན་མཚམས་འཇོག་ཞུ་ཡ་དང་། ཨ་ནི་སྐད་འཕྲིན་དང་འདི་ངོ་དེབ་དང་འདི་ཚོ་ཨ་ནི་མཚམས་འཇོག་ཞུ་ཡ་ལ་འདི་ཡང་གནད་འགག་ཞིག་འདུག་ཞེས་ཞུ་ཡ་ཡིན། ག་རེ་ཟེར་ན་ད་ཡང་སྐད་འཕྲིན་དང་འདི་འདྲའི་ནང་ལ་བཤད་བསྡད་པ་ནི་ད་ཆོས་གལ་ཡོད་མ་རེད་བ། ད་ང་ཚང་མས་གང་ལྟར་འགྲིག་ནི་འགྲིག་ཚར་བ་རེད་རེད་བ། ཨ་ནི་དཔེ་མ་སྲིད་ཡག་པོ་བྱུང་སོང་། དེ་ཡིན་དུས་ཙང་ནས་ཨ་ནི་ད་ངས་ཀྱི་རིང་པོ་ཞུ་མ་དགོས་པ་བྱས་ནས་གང་ལྟར་འབྲེལ་ཡོད་ཚང་མས་བསམ་ཤེས་དངོས་གནས་དཔེ་མ་སྲིད་ཡག་པོ་གནང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་བསྐྱར་དུ་ཞུ་ཡ་ཡིན། སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུའི་འཁྲུངས་སྐར་ཉིན་མོ་ང་ཚོ་སིད་ནི་ཁུལ་བོད་མི་ཚང་མ་དངོས་གནས་མཉམ་དུ་འཛོམས་ཐུབ་པ་དེ་ད་སྐལ་བ་བཟང་པོ་ཞེ་དྲག་རེད། ད་ང་ཚོ་འདི་དཀའ་ངལ་དེ་སེལ་ཐུབ་བྱས་ནས། ཕྱོགས་གཅིག་ནས་ང་རང་ཚོ་བོད་མི་ནང་ཁུལ་ད་ཅིག་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་དང་དེ་ཚོ་ལ་ད་ཅིག་ཕན་རླབས་ཞེ་པོ་བྱུང་ཡོད་རེད་བསམ་གྱི་འདུག་འདས་པའི་ལོ་ཁ་ཤས་ནང་ལ་ད་ང་རང་ཚོ་རྙོག་དྲ་ཆ་ང་ཆུང་ངུ་འདི་བལྟས་ནས་ང་རང་ཚོ་བོད་མི་ནང་ཁུལ་ཅིག་ཐུག་དུས་ཙང་ནས་ཕྲན་བུ་མ་བདེ་བ་རེད་བ། བདེ་བོ་མེད་པ་ད་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་བ། ཅིག་དེ་དུས་ཙང་ནས་ད་ནས་བཟུང་བྱས་ནས་ད་ང་རང་ཚང་མ་གང་ལྟར་བོད་རིགས་གཅིག་པའི་སྤུན་ཟླ་ཤ་ཁྲག་གཅིག་པའི་གང་ལྟར་རྒྱུད་པ་ཡིན་དུས་ཙང་ནས་ཚང་མས་སྔར་རྒྱུན་གཞིར་བཟུང་གནང་རོགས་བྱེད་ཞེས་ནས་ཞུ་ཡ་ཡིན། ད་རེས་དེ་དཀའ་ངལ་སེལ་ཐུབ་པ་འདི་གི་གྲུབ་འབྲས་གཅིག་ག་རེ་བྱུང་ཡོད་རེད་ཟེར་ན། འདས་པ་ང་འདིར་སླེབས་བྱས་ནས་ང་ཚོ་ཕྱི་རྒྱལ་ག་རེ་ཟེར་དགོས་རེད། ད་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཕྱི་རྒྱལ་ང་རང་ཚོ་བོད་པ་ད་ཅིག་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་གིས་ད་ཁྱེད་རང་ཚོ་ཕ་གི་སིད་ནི་ཁུལ་ལ་དཀའ་ངལ་ཞིག་འདུག་བ། འདི་ཅིག་ཁྱེད་རང་སེལ་ཐུབ་ཡ་གི་ཐབས་ལམ་ཅིག་གནང་ན་ཡག་པོ་འདུག་དེ་མ་གཏོགས་ཁོང་ཚོ་ལས་ཀ་བྱེད་བདེ་བོ་མི་འདུག་ཟེར་དེ་འདྲས་གསུང་མཁན་མང་པོ་བྱུང་འདུག་དེ་ཡིན་དུས་ཙང་ནས་ད་རེས་ང་ཚོ་དཀའ་ངལ་དེ་སེལ་བ་ཐེབས་ལ་བརྟེན་ནས་ང་རང་ཚོ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་བྱེད་མཁན་དང་དེ་ཚོ་གིས་ཨ་ནི་ད་ལས་ཀ་བྱེད་བདེ་འགྲོ་བ་དང་ཡག་པོ་ཞེ་དྲག་བྱུང་ཡོད་རེད་ཅེས་ནས་ཞུ་ཡ་ཡིན། ཨ་ནི་འདི་གི་གཞན་པ་ཅིག་ང་ཚོ་ད་ག་རེ་བྱུང་ཡོད་རེད་ཟེར་ན། ང་རང་ཚོ་གཞོན་སྐྱེས་ཚོ་ལ་མིག་ལྟོས་ཡག་པོ་ཞེ་པོ་ཅིག་བསྐྲུན་ཡོད་རེད། ང་རང་ཚོ་ད་དུས་རྒྱུན་དུ་བོད་པ་ཚོ་བོད་པའི་གི་གང་ལྟར་གཞོན་སྐྱེས་ཚོ་ད་ང་ཚོ་མ་འོངས་པའི་བོད་ཀྱི་སོན་རྩ་ཡིན་པ་དང་ཁོང་ཚོ་ད་ཅིག་ཡག་པོ་ཞེ་པོ་རིག་གཞུང་དང་ང་ཚོ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་ང་དུས་རྒྱུན་དུ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་ང་རང་ཚོ་ཚང་མ་གང་ལྟར་གཅིག་སྒྲིལ་གྱི་ཐོག་ནས་གང་ལྟར་ལས་འགུལ་མཉམ་དུ་སྤེལ་བྱས་པ་ན། གཞོན་སྐྱེས་ཚོ་ལ་མིག་དཔེ་ཡག་པོ་ཞེ་པོ་ཞིག་སྟོན་ཐུབ་རེད་བ། ཨ་ནི་དཔེ་མ་སྲིད་ཀྱི་ད་གང་ལྟར་གཞོན་སྐྱེས་ཚོ་ནས་ང་རང་ཚོ་སིད་ནི་ཁུལ་རྡོག་རྩ་གཅིག་སྒྲིལ་འདུག་བསམ་བྱས་ནས་ཁོང་ཚོ་གཞོན་སྐྱེས་ཀྱི་ནང་ལོགས་ལ་བག་ཆགས་ཡག་པོ་སླེབས་ཡ་ཅིག་དང་། ཨ་ནི་དེ་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ཙང་ནས་དེ་ཚོ་ཕན་ཐོགས་བྱུང་ཡོད་རེད། ཨ་ནི་ད་ང་རང་ཚོ་ཅིག་དོན་གཅོད་ལས་ཁུངས་དང་དེ་ཚོ་ཡིན་པའི་གནས་ནས་ད་ཅིག་དཀའ་རྙོག་དེ་སེལ་ཚར་བའི་རྗེས་ལ་འདི་ཐོག་ལ་ད་ཞེ་པོ་ཅིག་བསམ་བློ་བཏང་བྱེད་མ་དགོས་བྱས་བྱས་ནས་ཡང་ཁོ་ཅིག་ལས་དོན་གཞན་པ་དེ་འདྲ་མང་པོ་བྱས་ཡོད་རེད་བ། དེ་ཡིན་དུས་ཙང་ཁོ་དཀའ་རྙོག་སེལ་མེད་དུས་ཙང་ནས་ད་འདི་ཐོག་ལ་ཡང་བསམ་བློ་འདྲ་བོ་ཞིག་བཏང་དུས་ཚོད་འདྲ་བོ་ཞིག་བཏང་ཅིག་བྱེད་དགོས་ཀྱི་འདུག་བ། ད་དེ་འདྲ་མེད་པ་བྱས་ན་ང་ཚོ་ཡིན་ནས་ཅིག་ལས་དོན་གཞན་དག་ཐོག་ལ་ལས་ཀ་བྱས་དང་དེ་འདྲ་སྟབས་བདེ་དང་ཡག་པོ་ཞེ་དྲག་བྱུང་སོང་། དེ་ཡིན་དུས་ཙང་ནས་ད་ངས་རིང་པོ་ཞུ་མ་དགོས་བྱས་གང་ལྟར་དོན་དག་རྡོག་རྡོག་དེ་ཨ་ནི་ད་རེས་ད་ཅིག་འབྲེལ་ཡོད་ཚང་མས་གང་ལྟར་ང་རང་སིད་ནི་བོད་རིགས་མཐུན་ཚོགས་རེད། དེ་ག་ནང་བཞིན་དང་བླངས་མི་མང་རེད། ཚང་མས་ཀྱི་དཔེ་མ་སྲིད་ཡག་པོ་བྱུང་སོང་། ཨ་ནི་མ་འོངས་པ་ལ་ད་ང་ཚོ་དེ་འདྲའི་གི་དཀའ་རྙོག་དེ་མ་ཡོང་ཡག་གི་ང་རང་ཚོ་ཚང་མས་ཀྱི་ཅིག་ག་རེ་ཟེར་དགོས་རེད། ཐུགས་བསམ་གནང་རོགས་བྱེད་ཞུ་ཡས་ངས་ཡོང་གི་རེད་བསམ་ནས་ངས་དེ་འདྲའི་ཅིག་བློ་དོགས་མེད་རེད་བ། ད་ཡིན་ནའི་ང་རང་ཚོ་ཅིག་མི་ཞིག་ཡིན་དུས་ཙང་ནས་མཚམས་མཚམས་དཀའ་ངལ་འཕྲད་པོ་ཡོང་གི་རེད་བ། དེ་ཡིན་དུས་ཙང་ནས་ད་ང་ཚོ་ད་རིང་ནས་བཟུང་བྱས་ན་གང་ལྟར་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཆགས་ཕྱིན་པ་རེད། དེ་ཡིན་དུས་ཙང་ད་འདི་ད་རིང་འཁྲུངས་སྐར་ངས་འགོ་བཙུགས་བྱས་བྱས་ནས་ང་ཚོ་ཚང་མ་མཉམ་དུ་འཛོམས་ཡས་དེ་དངོས་གནས་རྒྱལ་བ་དགྱེས་པའི་མཆོད་སྤྲིན་རང་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཨ་ནི་ཐུགས་རྗེ་ཆེ་གནང་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། ཨ་ནི་ང་ཚོ་ད་ལྟ་ཕྱོགས་འདི་ག་རེ་ཟེར་དགོས་རེད། ང་ཚོ་ད་ལྟ་རིག་གནས་སྐྱེད་ཚལ་ཁང་གི་སློབ་གྲྭ་ལ་སྤུ་གུ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། དེ་ཡིན་དུས་ཙང་ནས་ད་ཡང་དེ་འདྲ་ད་ལྟ་བར་དུ་མ་བཏང་པ་ལྷག་དེ་སྐད་བསླབ་དགོས་རེད། རིག་གཞུང་བསླབ་དགོས་རེད། ནང་ཆོས་ངོ་སྤྲོད་དེ་འདྲ་ཡོད་རེད། རེད་བ། དེ་ཡིན་དུས་ཙང་ནས་དེ་ཕ་གིར་བཏང་ཡ་ལ་ཨ་ནི་སིད་ནི་བོད་རིགས་མཐུན་ཚོགས་ཀྱི་ག་རེ་ཟེར་དགོས་རེད། ད་ཅིག་གི་ཚོགས་མི་ཡིན་མིན་དང་དེ་འདྲས་ཀྱི་ཁྱད་པར་གང་ཡང་ཡོད་ས་མ་རེད། རེད་བ། དེ་ཡིན་དུས་ཙང་ནས་སྤུ་གུ་ཕ་གིར་མི་ཚེ་ཡག་པོ་ཞིག་ཡོང་ཡ་དེ་ང་ཚོ་ཕ་མ་དང་ང་ཚོ་སྤྱི་པ་ཚང་མ་ལ་འགན་ཡོད་རེད། དེ་ཡིན་དུས་ཙང་ནས་སིད་ནི་ཕ་གིའི་རིག་གནས་སྐྱེད་ཚལ་ཁང་ལ་ང་ཚོ་སྤུ་གུ་ད་ལྟ་བར་དུ་བཏང་གི་ཡོད་རེད། ད་དེ་ཚོ་ད་ལྟ་བཏང་མེད་པ་དང་དེ་འདྲས་ཡིན་ན་ཡིན་གཅིག་མིན་གཅིག་བཏང་རོགས་བྱེད་ཅེས་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་ད་རེས་དེ་དཔེ་མ་སྲིད་བཀྲ་ཤིས་ལོ་ལེགས་བྱུང་སོང་། ཨ་ནི་ཚང་མ་འབྲེལ་ཡོད་ཚང་མར་ཐུགས་རྗེ་ཆེ་གནང་ཞུ་ཡིན། ཐུགས་རྗེ་ཆེ། ལྷན་ཚོགས་ཚང་མའི་ཚབ་ཞུས་ནས་ད་རིང་རྒྱལ་བ་རིན་པོ་ཆེ་ནི་དགུང་ལོ་87ལ་ཕེབས་པའི་སྐུའི་འཁྲུངས་སྐར་ལ། ཨ་ནི་ངས་ཅིག་ས་གནས་བོད་རིགས་མཐུན་ཚོགས་ཁག་ཚང་མའི་ཚབ་ཞུས་ནས་ཨ་ནི་སྐུ་མགྲོན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ཕེབས་མཁན་ཚང་མ་ལ། ཨ་ནི་ད་ང་དེ་ཐུགས་རྗེ་ཆེ་ཞུ་ཡ་དེ་ཨ་ནི་ད་ལྟ་དེ་སྐུ་ངོ་དོན་གཅོད་དང་སྐུ་ངོ་སྤྱི་འཐུས་རྣམ་པ་གཉིས་གསུང་བཤད་གནང་བ་ནང་བཞིན་རེད། ཨ་ནི་དེ་ལ་ཕྱོགས་ཚང་མས་འདུག་སེ་མཐུན་འགྱུར་རྒྱབ་སྐྱོར་གནང་ཡོད་རེད། ཐུགས་རྗེ་ཆེ་དེ་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ད་ལྟ་སྐུ་ངོ་དོན་གཅོད་དང་སྐུ་ངོ་སྤྱི་འཐུས་གཉིས་ཀྱིས་ཨ་ནི་འདི་དང་འབྲེལ་ཡོད་ཀྱི་གསུང་བཤད་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་དོན་ཁང་གི་དྲུང་ཆེ་ལྷ་དབང་ལགས་ཀྱིས་འདི་མཛད་རིམ་འདི་བྱེད་ཡས་དང་འདི་ཚང་མ་ལ་འདི་གནང་རེད། འདི་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་དོན་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་ཨ་ནི་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།